ཨོ་ལྷན་རྒྱས་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས་ཡིན་རོ། ད་དེ་རིང་གི་བརྙན་ཐུང་འདི་ག་རེ་ཡིན་ཟེར་ན་ད་ཁ་སང་གི་བརྙན་ཐུང་བཟོས་ཡིན་རོ། ཁ་སང་བརྙན་ཐུང་འདི་ཧོ་ཀོ་རེད། ཧོ་ཀོ་བརྙན་ཐུང་བཟོས་ཡིན་རོ། ཨ་ནི་ཁྱེད་རྣམ་པ་ཚང་མ་དགའ་བོ་ཞེ་དྲག་བྱས་ཤག་ཁྱེད་རྣམ་པ་བརྙན་ཐུང་ད་ཨེན་ཊར་ཊེན་མེན་ཊི་ངས་གང་ཐུབ་ཐུབ་གང་གང་ཡང་བཟོ་ཡག་ཐབས་ཤེས་བཏང་གི་ཡོད་རོ། དང་པོ་ཉིད་ལ་ཁྱེད་རྣམ་པ་ཚང་མ་ལ་ད་ངེད་ཀྱི་བརྙན་ཐུང་འདི་ནང་ཕེབས་པ་དེ་ལ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡིན་རོ། Welcome to my YouTube channel. This is Sharaf07. Welcome. ནི་ཁྱེད་རྣམ་པ་ཚང་མ་བརྙན་ཐུང་ལྟ་མཁན་ཁ་ཤས་དཔེ་མང་འདུག་རོ། ད་ངས་ད་ལྟ་ལྟ་བསྡད་རོ། བརྙན་ཐུང་ས་ཆ་ག་རེ་ག་རེ་ལྟ་གི་ཡིན་མེད་ཨ་ནི་སོ་སོ་ལྟ་ཡ་འདུག་ཨ། ངེད་ཀྱི་བརྙན་ཐུང་ལོག་བྱས་ན་ལུང་པ་ག་བ་ཙམ་ལྟ་གི་འདུག་རོ། ནི་ཤུགས་ཆེ་ད་ད། ལོ་ལ་བ་ལ་མི་ལོ་ལྟ་མཁན་བྱོས་རོ། ལོ་18་ནས་24་བར་དུ། བརྒྱ་ཆ་5་དང་ཚེག་3་ཞིག་ལྟ་མཁན་འདུག་རོ། ལོ་25་ནས་34་བར་དུ། བརྒྱ་ཆ་22་དང་3་ཚེག་དྲུག་ལྟ་གི་འདུག་རོ། ནི་ལོ་40་ནས། ད་35་ནས་44། ད་ང་རང་གི་ལོ་ཚོད་འདི་ག་ཞིག་ཕལ་ཆེར་ལོ་མི། བརྒྱ་ཆ་60་ཞིག་ལྟ་གི་འདུག་ནི་ལོ་45་ནས་54་བར་དུ། བརྒྱ་ཆ་29་དང་ཚེག5་ཞིག་ལྟ་གི་འདུག་རོ། ནི་ལོ་55་ནས་66་བར་དུ་ད་དཔེ་ཉུང་ཉུང་ཞིག་ད་ལོ་ཆེན་པོ་རོ། དེ་བ་དེ་བརྒྱ་ཆ་2་དང་ཚེག3་ཞིག་ལྟ་གི་འདུག་ནི་མི་ཁ་ཤས་ལ་ལྟད་མོ་ལྟ་མཁན་ལ་བུ་དང་བུ་མོ་ག་རེ་མང་འདུག་ལབ་ན་རོ། ད་ཁྱེད་རྣམ་པ་བསམ་གྱི་ཡོད་ཀྱི་ད་སུ་མང་ཡོད་ན་བསམ་ཡོད་ཀྱི་ཡ། ཁྱེད་རྣམ་པ་བསམ་ན་སུ་མང་ས་རེད། ད་ངས་ལྟ་དུས་ག་འདུག་རོ། བུ་བརྒྱ་ཆ་མང་འདུག་བུ་བརྒྱ་ཆ་ག་ཚོད་འདུག་ལབ་ན། 66་དང་ཚེག3་། ངའི་ལྟད་མོ་དེ་བུ་དེ་ཚོ་ལྟ་གི་འདུག་བུ་མོ་ལྟ་མཁན་ག་ཚོད་འདུག་ལབ་ན། བརྒྱ་ཆ་33་དང་ཚེག7་ནི་བུ་མོ་དེ་ཚོ་ལྟ་གི་འདུག་ར། འོན་ཏེ་རེ་རེ་ཤག་ངས་ཨ་ཅེ། ས་ཆ་ལྟ་ཆོས་ལུང་པ་མང་ཤོས་ག་ནས་ལྟ་གི་འདུག་ཁྱེད་རྣམ་པ་ཧ་གོ་འདུག་ཁྱེད་རྣམ་པའི་གདེང་ཚོད་ག་ནས་བསམ་གི་འདུག་རྒྱ་གར། རྒྱ་ནག་ནི་ཨ་རི་ག་ནས་ཡིན་ན་བསམ་གི་འདུག་ས་ཆ་མང་ཤོས་དེ་ག་ནས་ལྟ་གི་འདུག་ཟེར་ན་ང་རང་བསྡད་ས་གི་ས་གནས་སུད་སི་ནས་མང་ཤོས་ལྟ་གི་འདུག་ར། སུའི་ཙི་ལན་ནས་བརྒྱ་ཆ་43་དང་ཚེག6་ད་ལྟ་སུད་སི་རང་ནས་ལྟ་གི་འདུག་ཚང་མ་ཐུགས་རྗེ་གནང་ཞུ་ཡིན་རོ། ད་ཁྱེད་རྣམ་པ་རྒྱབ་སྐྱོར་བྱས་ནས་ད་ལྟ་བར་དུ་ང་ཡར་སླེབས་རེད། ཚང་མ་ཧང་སང་རྒྱབ་སྐྱོར་གནང་གི་འདུག་ནི་རྒྱ་གར་འཕགས་པའི་ཡུལ་ནས་བརྒྱ་ཆ་18་དང་ཚེག7་ནི་རྒྱ་གར་ནས་ལྟ་གི་འདུག་ར། ནི་ཨ་རིའི་ཕྱོགས་ནས་ལྟ་མཁན་ཁ་ཤས་འདུག་ར། ཨ་རི་ནས་བརྒྱ་ཆ་3་དང་ཚེག8་ཨ་རི་ནས་ལྟ་གི་འདུག་ཚང་མ་ལ་ཐུགས་རྗེ་ཆེ་ལབ་ཡིན་ར། ད་ཡིན་ན། ནི་སབ་སི་ཀ་རེབ་མ་བྱེད་མཁན་ད་དཔེ་མང་པོ་འདུག་ར། བརྒྱ་ཆ་99་སབ་སི་ཀ་རེབ་བྱེད་མཁན་འདུག་ཁ་ཤས་དཔེ་མང་པོ་ལྟ་གི་འདུག་ར། སབ་སི་ཀ་རེབ་མ་བྱེད་མཁན། སབ་སི་ཀ་རེབ་མ་བྱེད་མཁན་དེ་ད། བརྒྱ་ཆ་ད་འདིར་བཤད་ན་not subscribed ལ་བྲིས་དང་སབ་སི་ཀ་རེབ་མེད་ནི་བརྒྱ་ཆ་79་དང་ཚེག6་གི་སབ་སི་ཀ་རེབ་མེད་རྒྱུ་ལྟ་གི་འདུག་ར། སབ་སི་ཀ་རེབ་ཡོད་རྒྱུ་ད་24་འདྲ་བོ་ལྟ་གི་འདུག་ཨ། འོ་ནི་ཞུ་ཡ་ཡིན་ཚང་མ་ལ། ད་དེ་རིང་གི་བརྙན་ཐུང་འདི་གཙོ་བོ་འདི་འདྲ་རང་ཅིག་རེད། བརྙན་ག་ཅིག་ས་ཆ་ག་ནས་ག་ལྟ་གི་ཡིན་པས། ད་ཁྱེད་རྣམ་པ་ཚོས་ཡུ་ཊུབ་བཟོ་ཡ་འདི་ལ་གཟབ་གཟབ་ཅིག་ག་རེ་བྱེད་དགོས་འདུག་ལབ་ན། ད་ཡུ་ཊུབ་ཀྱི་སོ་སོ་ཁ་ཅིག་ད་ཡུ་ཊུབ་བླུག་ཐུབ་ད་ཡག་ཤོས་རོ། ད་ཡུ་ཊུབ་ཀྱི་དཔེར་ན་སོ་སོ་ཅེ་ནལ་ལ་མི་གཞན་པ་གི་ད་ཅེ་ནལ་ཡོད་རོ། དེ་འདྲ་འདྲ་བོ་ཀོ་པི་བྱས་ནས་མ་བླུག་རོགས་གནང་ཞུ་ཡ་རོ། གལ་སྲིད་འདི་བླུག་པ་ཡིན་ན་སོ་སོ་གི་ཅིག་ཅེ་ནལ་འདི་མོ་ནི་ཊའིཛ་ཆགས་ཐུབ་མི་འདུག་མོ་ནི་ཊའིཛ་ཆགས་མ་ཐུབ་པ་ཡིན་ན་སོ་སོ་ལ་པེ་ཤ་རག་གི་མ་རེད། འོ་འདི་ང་ད་ལྟ་ང་ལ་དཀའ་ངལ་འཕྲད་དེ་ཡོད་རོ། ངའི་སབ་སི་ཀ་རེབ་དེ་མོ་ནི་ཊའིཛ་ད་ལྟ་ཆགས་ཀྱི་མི་འདུག་རོ། གང་ཡིན་ཟེར་ན་ཁ་སང་ངེད་ལ་ངེད་ཀྱི་པོ་ལི་ཊིག་ག་ཅིག་མི་ག་ཅིག་ཀོ་པི་བྱས་ནས་མང་པོ་བླུགས་ཡོད་རོ། དེ་ཚོ་ཚང་མ་ནི་མོ་ནི་ཊའིཛ་ཆགས་ཐུབ་མི་འདུག་མ་འོངས་པ་ལ་སོ་སོ་ཅེ་ནལ་གྱི་ཡུ་ཊུབ་ལ་སོ་སོ་རང་གི་སྐད་ཆ་བཤད་རྒྱུ། སོ་སོ་རང་གི་དཀའ་ལས་རྒྱག་རྒྱུ་ཅེ་ནལ་འདི་བླུག་ཐུབ་ན་ཡག་པོ་འདུག་རོ། ཁ་ཤས་མི་གཞན་པ་ག་ཅིག་ཀོ་པི་བྱས་བླུགས་བྱས་འདུག་དེ་ཚོ་དང་བྱས་ན་སོ་སོ་ལ་རྗེས་མ་དཀའ་ངལ་ཆེན་པོ་ཞིག་འཕྲད་རེད་ལབ་ཡིན་རོ། གལ་སྲིད་སོ་སོ་ད་ལྟ་མོ་ནི་ཊའིཛ་ཆགས་མེད་རྒྱུ་དཔེ་མང་པོ་ཡོད་ར། ད་ཡུ་ཊུབ་ད་ལྟ་མང་པོ་འདུག་ད་ལྟ་ཁ་ཤས་ངས་མཐོང་སོང་ར། ཡུ་ཊུབ་ལྟ་གི་ཡོད། ཨ་ནི་བོད་པ་ཁ་ཤས་ཀྱིས་ད་པོ་ལི་ཊིག་ག་ཅིག་ཕར་ཕྱོགས་ནས་ཀོ་པི་བྱས་ནས་མང་པོ་བླུགས་འདུག་ར། ད་ང་འདྲ་བོ་བླུག་མཁན་མང་པོ་འདུག་ང་ད་ཚང་མ་ཌི་ལིཊ་བཏང་ཚར་ཡིན། ད་ངས་ག་ཅིག་ཅེ་ནལ་ལ་ཁ་སང་ངས་པོ་ལི་ཊིག་ག་ཅིག་མང་པོ་བླུགས་ཡོད་ར། ཚང་མ་ཌི་ལིཊ་བཏང་བཞག་ཡིན་པ། ཌི་ལིཊ་མ་བཏང་ན་སོ་སོ་ག་ཅིག་དེ་མོ་ནི་ཊའིཛ་ཆགས་ཐུབ་མི་འདུག་མོ་ནི་ཊའིཛ་མ་ཆགས་མ་ཐུབ་པ་ཡིན་ན་སོ་སོ་ག་ཅིག་ད་ཡུ་ཊུབ་དེ་པེ་ཤ་ཁོ་རང་རག་གི་མ་རེད་ཞུ་ཡིན་རོ། འོ་དེ་ཞུ་ཡིན། ད་དེ་རིང་གནམ་གཤིས་སྐྱིད་པོ་ཞིག་འདུག་ད་རིང་གནམ་གཤིས་སྐྱིད་པོ་ཞེ་དྲག་འདུག་རོ། ད་གིན་ཞུ་གི་ཆུ་རྒྱག་ག་འགྲོ་ཕྱིན་པ་འོ་འདི་རེད། ཨ་ནི་གཟབ་གཟབ་བྱེད་ལ་ཡིན། ཚང་མ་ཡུ་ཊུབ་བཟོ་ཡིན་འདུག་ཙང་ཁ་ཤས་ད་གཞས་དེ་འདྲ་བླུག་འདུག་གཞས་དེ་འདྲ་བླུག་པ་ཡིན་ན་ཆོག་མཆན་ཞུ་དགོས་འདུག་འདྲ་མི་འདྲ་གཞས་བླུག་ཡ་མི་འདུག་ཞུ་ཡིན་རོ། གཞས་མ་བླུག་བྱས་གལ་སྲིད་ང་རང་ཚོ་ད་དཔེར་ན་ང་ཚོ་སྒོར་གཞས་དང་ང་ཚོ་གཞས་མང་པོ་ཞིག་བླུག་གོ་ར། གཞས་བླུག་ཡ་གཅིག་པུ་ཡུ་ཊུབ་ཤུ་ལག་པ་ན་ན་དཀའ་ལས་རྒྱག་ཚང་མ་གདོང་མྱོང་རེད་ཤག་གང་ཡིན་ཟེར་ན་ཡུ་ཊུབ་ཤུ་གོ་རེད། ཡུ་ཊུབ་ཤུ་ནི་སྐད་ཆ་ཡིན་གཅིག་མིན་གཅིག་བཤད། སོ་སོ་གདོང་པ་སྟོན་སྐད་ཆ་བཤད་དགོས་འདུག་ལབ་ཡིན་ར། ཡུ་ཊུབ་ཚང་མ་ལ་སོ་སོ་གདོང་པ་མ་བཙལ་ཅིག་ང་ཚོ་ཡུ་ཊུབ་ཨེ་འདྲ་ཤུ་དེ་ཡོད་ར། འདི་གི་རྩ་བ་རང་ནས་འགྲིག་གི་མི་འདུག་ གཙོ་བོ་ཁྱད་ཆོས་ཤིག་དེ་སོ་སོ་གདོང་པ་སྟོན་ཡ་ཀྱང་འདྲ་བོ་བྱས་སྐད་ཆ་ཡིན་གཅིག་མིན་གཅིག་བཤད་དགོས་འདུག་དཔེར་ན་ང་ཚོ་སྒོར་གཞས་དེ་དཔེར་ན་ཆུ་ཚོད་1-2་སྒོར་གཞས་བླུགས་པ་ཡིན་ན་ལྟ་མཁན་དཔེ་ཡག་པོ་རག་གི་རེད་ཡ། དེ་གི་ཅིག་དམིགས་བསལ་སོ་སོ་མོ་ནི་ཊའི་ཛི་ཆགས་ཀྱི་མི་འདུག་མོ་ནི་ཊའི་ཛི་མ་ཆགས་པ་ཡིན་ན། སོ་སོ་རྗེས་མ་གྱོང་ར། དཀའ་ལས་རྒྱབ་རྒྱབ་རྒྱབ་ཉི་མ་ཉིན་གང་ད། ད་ང་ཚོ་ཀོན་སེར་འདྲ་བོ་ཅིག་འགྲོ་བི་ཌིའོ་ཤེས་མ་ཤེས་ཤུ་ཡོད་རེད་དེ། ད་དེ་མོ་ནི་ཊའི་ཛི་མ་བྱས་ན་དཀའ་ལས་རྒྱག་དེ་ཚང་མ་རྡོག་གྱོང་རེད་བསམ་གི་འདུག་ར། འོ་འདི་ཞུ་ཡ་ཡིན། ད་བོད་པ་མང་པོ་ཅིག་ད་ལྟ་ཡུ་ཊུབ་བཟོ་མཁན་མང་པོ་ཅིག་གིས་ད་བི་ཌིའོ་ཡག་པོ་ཡག་པོ་ཞུ་དཀའ་ལས་རྒྱག་གི་ཡོད་རེད། ད་ང་ཡིན་ན་བི་ཌིའོ་ཞུ་གི་ཡོད་རེད། བི་ཌིའོ་ཞུ་ག་ཚོད་དཀའ་ལས་ཡོད་མེད་ངས་ཧ་གོ་ར། ཁ་ཤས་ཀྱིས་བསམ་གི་འདུག་བི་ཌིའོ་ཞུ་ལས་སླ་བོ་རེད། ཨེ་འདྲས་བྱེད་ཨེ་འདྲས་བྱེད་འདི་གཅིག་པུ་མ་རེད། བི་ཌིའོ་ཞུ་འགྲོ་སོང་མང་པོ་བཏང་དགོས་རེད། ད་ལྟ་ང་བི་ཌིའོ་ཞུ་དེ་གོ་པོ་རོ་རེད། ང་ཚོ་ཤུགས་ཆེ་ཕོན་ནས་བེད་སྤྱོད་བྱེད་དགོས་རེད། ད་ལྟའི་ཁ་སང་གི་མའི་ཀྲོ་ཕོན་ཡོད་ད་ཚང་མ་བེད་སྤྱོད་བཏང་དགོས་རེད། ད་ལྟ་ཡུ་ཊུབ་པེ་ཤ་ལས་ཡོད་མ་རེད། ད་ང་འགྲོ་ན་པེ་ཤ་ལས་ཡོད་མ་རེད། ང་ད་ལྟ་པོ་རོབ་ལེམ་ཆགས་ཡོད་རེད་ཡ། ད་ལྟ་མོ་ནི་ཊའི་ཛི་ཆགས་ཀྱི་ཡོད་མ་རེད། མོ་ནི་ཊའི་ཛི་མ་ཆགས་ཡོད་ཅེ་ན་པེ་ཤ་རག་གི་ཡོད་མ་རེད་ཞུ་ཡ་རོ། ཡིན་ནའི་གཟབ་གཟབ་བྱེད་རོགས་བྱེད། སོ་སོ་བི་ཌིའོ་ག་རེ་བཟོས་པ་ཡིན་ན་སོ་སོ་རང་གིས་བཟོས་རྒྱུ་ནི་གལ་སྲིད་གཞས་འདྲ་བོ་བླུགས་པ་ཡིན་ན་ད་ཆོག་མཆན་ཞུ་དགོས་འདུག་ཆོག་མཆན་མེད་ནས་གཞས་འདྲ་མི་འདྲ་བླུགས་ཡ་མི་འདུག་གལ་སྲིད་ང་རང་ཚོ་གལ་སྲིད་གཞས་དེ་འདྲ་བླུགས་པ་ཡིན་ན་ཆ་ལ་སོ་སོ་གི་སའུན་ཌི་རི་ཀོར་ཌིང་ལ་ཡོད་ར། སྐད་ཆ་བཤད་ཡིན་གཅིག་མིན་གཅིག་སྐད་ཆ་བཤད་དགོས་འདུག་ཞུ་ཡ་ཡིན་ར། དཔེར་ན་ངེད་ཀྱིས་བི་ཌིའོ་ཞིག་བཟོས་ཡོད་རེད། གཞན་པ་ཅིག་ཀོ་པི་བྱས་གཞན་པ་ཅིག་བླུགས་པ་ཡིན་ན་ཁོ་རང་ལ་འདི་མོ་ནི་ཊའི་ཛི་ཆགས་ཀྱི་ཡོད་རེད་ཆགས་ཀྱི་མ་རེད། ཁོ་རང་འདི་གྱོང་རེད། རྗེས་མ་སོ་སོ་ཁོ་རང་གི་ཅེ་ནལ་འདི་ལ་གནོད་ཀྱི་འདུག་ཞུ་ཡ་ཡིན་ར། འོ་འདི་ཞུ་ཡ་ཡིན། ཡུ་ཊུབ་ལ་ཁྲིམས་དཔེ་མང་པོ་འདུག་ཁྱེད་རང་ཚོ་ཡུ་ཊུབ་བཟོ་ཡ་གཅིག་པོ་འགྲིག་གི་མ་རེད། དང་པོ་ཡུ་ཊུབ་ཀྱི་ཁྲིམས་འདི་ཚོ་ཚང་མ་ལྟ་ནས་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ང་རང་ཡིན་ན་དེ་དཀའ་ངལ་དེ་སྤྲད་བསྡད་ཡོད་རེད། ད་ལྟ་ང་སབ་སི་ཀ་རབ་འདྲ་པོ་ན་ཧང་སང་སབ་སི་ཀ་རབ་ཡག་པོ་རག་ཡོད་རེད། ད་སབ་སི་ཀ་རབ་དེ་ག་འདྲ་རག་ཟེར་ན་ཁ་སང་ངས་བར་སྐབས་ཅིག་ལ་ངས་པོ་ལི་ཊི་ཀལ་གྱི་སྐད་ཆ་དེ་མང་པོ་བླུགས་ཡོད་ར། དེ་སབ་སི་ཀ་རབ་དཔེ་ཡག་པོ་འཕར་སོང་ར། སབ་སི་ཀ་རབ་ཚང་མ་གནང་མཁན་ཐུགས་རྗེ་གནང་ཞུ་ཡ་ཡིན། སབ་སི་ཀ་རབ་དེ་རྒྱབ་སྐྱོར་ད་དགོས་ར། ང་ཚོ་བོད་མི་ས་ཡ་དྲུག་རེད། འོ་ན་ང་ཚོ་སབ་སི་ཀ་རབ་ཞེ་དྲག་མ་རོ། ཆུ་ཚོད་ཡིན་ན་ཆུ་ཚོད་དེང་སང་ཡིན་ན་ད་སབ་སི་ཀ་རབ་500་མ་ཞིག་ལོན་ཡོང་མི་འདུག་གསར་པ་དེ་ལ། ད་ངས་ག་ཚོད་སབ་སི་ཀ་རབ་1000་ལོན་ཡོང་རེད། ཆུ་ཚོད་4000་ཚང་དགོས་རེད། དེ་ཚང་མ་ཚང་ཚར་རེད། ཡིན་ན་ད་ལྟ་མོ་ནི་ཊའི་ཛི་ཆགས་དགོས་མ་རེད། དཀའ་ངལ་འདྲ་བོ་ཞིག་ལྷག་བསྡད་ཡོད་རོ། འོ་དེ་ཞུ་ཡ་ཡིན། ད་ང་རང་ལ་དཀའ་ངལ་སྤྲད་རེད། ཁྱེད་རྣམ་པ་ཡུ་ཊུབ་བཟོ་མཁན་མང་པོ་ཞིག་འདུག་དེ་ཚོ་ལ་ངས་ཕན་ཅིག་ཐོགས་ན་བསམ་ཟེར་བ། ནས་འོ་དེ་ཞུ་ཡ་ཡིན་རོ། ད་ངས་ག་རེ་བྱེད་དགོས་ག་རེ་ལབ་དགོས་བསམ་ཟེར་ན། ཁ་སང་ངེད་ཀྱི་མའི་ཀྲོ་ཕོན་དེ་ནས་སྐད་ཆ་བཤད་དེ་ཁ་ནས་བཤད་ཡོད་དོ། ཁྱེད་ཚོ་ཚང་མ་གིས་མང་པོ་ཅིག་དངོས་གནས་དཔེ་ཡག་པོ་རེད། སྐད་ཡག་པོ་གོ་འདུག་འདྲ་བོ་ལབ་ཤག་རོ། ཁ་ཤས་ཕོན་འདྲ་བོ་སླེབས་འདུག་ཨ་ནི་འདི་ངས་མའི་ཀྲོ་ཕོན་དེ་ནས་འདི་ཉོས་ཡོད་རོ། དེ་གོང་ཆེན་པོ་ཞེ་དྲག་མ་རེད། ད་ལྟ་ཁ་ཤས་ན་གོང་ཆེན་པོ་ཉོས་ན་ཆོ་མི་འདུག་ཁ་ཤས་ཡུ་ཊུབ་ནས་པེ་ཤ་སླེབས་ཀྱི་ཡོད་མ་རེད། ད་ལྟ་གནས་སྐབས་སུ་སོ་སོ་བེད་སྤྱོད་བྱེད་ཆོག་དེ་འདི་འདྲ་ཞིག་མངགས་ཤག་རོ། དེ་འདྲ་ཞིག་མངགས་ཤག་འདི་སྟབས་བདེ་བོ་འདུག་ར། གོང་ཞེ་དྲག་ཆེན་པོ་མ་རེད། ད་ལྟ་སྐད་ཆ་འདི་ཚོ་དཔེ་ཡག་པོ་གོ་འདུག་ར། དེ་ནས་འདི་འདྲ་རོགས་ཅིག་རེད། ཅ་ལག་ཞེ་དྲག་ཞེ་དྲག་གོང་ཆེན་པོ་མ་རེད་ཡ། སྟབས་བདེ་བོ་འདུག་འདི་ཅ་བྱས་འདུག་ར། ཡིན་ན་ད་ལྟ་གོང་ཆེན་པོ་སྒོར་མོ་400་འདྲ་བོ་སྤྲད་བྱས་ན་ཆོ་མི་འདུག་ད་འདི་གོང་ཁེ་བོ་རེད་ཡ། འདི་ག་ནས་ཉོས་ཡོད་མེད། གལ་སྲིད་ཁྱེད་རང་ཚོ་ཡང་འདི་འདྲ་འདྲ་གོང་ཁེ་བོ་འདི་འདྲ་བཀོད་ན་ནི་བ་ལ་ནི་མཚན་གནང་རོགས་གནང་ཞེས་རོ། ཀོ་མེན་བྲིས་ཤག་འགྲིག་རེད། འདི་ག་འདྲ་ཉོས་ཡོད་ཟེར་ན་འདི་འདྲ་འདྲ་བོ་ཞིག་འདུག་ར། ཅ་ལག་ཁྱེད་རྣམ་པ་དགོས་ཡོད་ན་ཡུ་ཊུབ་བཟོས་མང་པོ་ཅིག་འདི་སྟབས་བདེ་བོ་འདུག་དེ་མོ་བེལ་འོག་ལ་བཙུགས་ཡ་རེད། སྐད་ཆ་བཤད་ཡ་གཅིག་པུ་རེད་ཞུ་ཡ་རོ། འོ་འདི་འདྲ་འདྲ་བོ་ཅིག་རེད། ད་རིང་ངས་བརྙན་ཐུང་དམིགས་བསལ་ཅིག་བཟོས་ར་མ་སོང་ཡ། བརྙན་ཐུང་ད་ད་རིང་ཕྱི་ལོགས་ཤིག་འགྲོ་དགོས་བསམ་འགྲོ་ཡ་ར་མ་སོང་། དམིགས་བསལ་ད་ཡང་ཕྱི་ལོགས་ལ་ད་ལྟ་སོང་ཙང་དེ་རིང་གནམ་གཤིས་དཔེ་ཡག་པོ་འདུག་རོ། ངས་ཀྱི་ད་ལྟ་མིག་ཤེལ་བྱེད་མཁན་ད་གནམ་གཤིས་ཏོག་ཙམ་ཉི་མ་འདྲ་བོ་ཚ་གི་འདུག་ང་འདི་མིག་ཤེལ་དེར་དམིགས་བསལ་ཁྱད་ཆོས་ག་རེ་ཡོད་ཟེར་ན། ཁྱེད་རྣམ་པ་ཡང་མིག་ཤེལ་གཅིག་པུ་ཡང་ག་རེ་ཡིན་ན་ཟེར་ན་ཅི། མིག་ཤེལ་དེ་དམིགས་བསལ་ཅིག་ག་རེ་ཡོད་ཟེར་ན་བུ་ལུ་ཊུ་ཐི་ཡོད་རེད། གཞས་ཉན་ཡ་བྱས་སྐད་ཆ་བཤད་ཡ་ཚང་མ་ཡོད་རེད་ཡ། འོ་འདི་མིག་ཤེལ་དེ་ཡག་པོ་འདུག་ཞུ་ཡ་ཡིན་ར། འོ་འདི་ཁྱེད་རྣམ་པ་འདི་འདྲ་དགོས་ཀྱི་ཡོད་ན་ང་ལ་ནི་བ་ལ་ཀོ་མེན་བྲིས་ཤག་འགྲིག་རེད། ཨ་ནི་ད་ལྟ་བར་དུ་ཁྱེད་རྣམ་པ་དངོས་གནས་རྒྱབ་སྐྱོར་ཧང་སང་ཡག་པོ་གནང་གི་འདུག་ར། ངས་ད་ལྟ་བར་དུ་ད་ཡུ་ཊུབ་མང་པོ་བཟོས་ཡོད་རེད། ཀོ་པི་ཡང་བྱས་ཡོད་རེད། བི་ཌིའོ་དེ་འདྲ་མི་འདྲ་དེ་རིང་གི་བླུགས་མེད་ར། ད་ཕྱིན་ཆད་སོ་སོ་རང་གི་བི་ཌིའོ་བཟོ་རྒྱུ་བླུགས་ཡིན་ར། ཨ་ནི་ང་ཚོ་ཊེ་བེལ་འགྲོ་རྒྱུ་ནི་སྐྱེས་སྐར་གྱི་དང་ཨ་ནི་སུད་སི་ནང་ལ་འཆམ་འཆམ་འགྲོ་ས་ཨ་ནི་དེ་འདྲའི་བི་ཌིའོ་འདྲ་བོ་བླུགས་ཡ་ཡིན་ར། ད་ལྟ་བར་དུ་འདྲ་མི་འདྲ་བླུགས་ཡ་དེ་སོ་སོ་ཉམས་མྱོང་བསགས་ཡ་མ་རེད། ཡུ་ཊུབ་པར་གྱི་ད་ང་ཤུགས་ཆེ་ངས་འདི་ལྟ་གི་ཡོད། རྒྱ་གར་གྱི་ཡུ་ཊུབ་དེ་ཚོ་སྐད་ཆ་དེ་ཚོ་ངས་ནི་ག་ནས་ག་ནས་བྱེད་དགོས་འདུག་ག་ནས་བྱེད་དགོས་ལྟ་ར། ཡུ་ཊུབ་ལ་དཔེ་སྦྱང་ཡ་མང་པོ་འདུག་ད། ཡུ་ཊུབ་དེ་འདྲ་མི་འདྲ་ཀོ་པི་བྱས་ནས་མི་འདུག་ཞུ་ཡ་རོ། ཀོ་པི་བྱས་ན་སོ་སོ་རྗེས་མ་ཉམས་གི་འདུག་ད། ང་འདི་ད་ལྟ་མོ་ནི་ཊའི་ཛི་མ་ཆགས་བར་དུ་གཟབ་གཟབ་བྱེད་དགོས་འདུག་ཞུ་ཡ་རོ། མོ་ནི་ཊའི་ཛི་ལ་ཁ་ཤས་འགོ་ཚུགས་མ་རེད། མོ་ནི་ཊའི་ཛི་ལ་ནི་པེ་ཤ་སླེབས་དེ་འགོ་ཚུགས་རེད། ཁྱབ་བསྒྲགས་བྱས་དེ་འགོ་ཚུགས་ར། འདི་མ་ཆགས་བར་དུ་གཟབ་གཟབ་བྱེད་ནས་འདི་མ་འོངས་པ་འདི་ཚང་མ་ཚར་ཚར་ན་ཕལ་ཆེར་ག་རེ་བྱེད་ན་ཧ་མི་གོ་ར། སོ་སོ་ལྟ་ཡ་རེད། འོ་འདི་ཞུ་ཡ་ཡིན། ཚང་མ་ལ་ནི་ད་རིང་ངས་ད་རེས་གཟའ་སྤེན་པ་ཚང་མ་ལ་སྐྱིད་པོ་ཡིན་རེ་བ་ཡིན་རོ། ཚང་མ་དངོས་གནས་རྡོག་རྩ་གཅིག་སྒྲིལ་གནང་རོགས་གནང་ཚང་མ་ལ། ཨ་ནི་མཐའ་དོན་འདི་ལ་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དབུ་ཚེ་ཁྲི་ཕྲག་ནས་ཁྲི་ལོ་བར་དུ་བརྟན་པར་ཤོག་ཉི་མ་གཅིག་ང་ཚོ་ཚང་མ་འདུ་འཛོམས་མཉམ་འཛོམས་ལྷ་ས་ཕོ་བྲང་པོ་ཏཱ་ལ་ལ་ཞབས་སོར་འཁོད་པའི་ཚང་མའི་སྨོན་ལམ་བཀྲ་ཤིས་བདེ་ལེགས་ཞུ་ཡོད། ཚང་མ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་ང་ཚོ།